ཡོད་ཟེར་ནས་བསྡད་ཀྱང་ཡོད་མཁན་དེ་ནི་ཕན་ཐོགས་སྣེ་གཅིག་ཡོད་ལ་མ་རེད། དེ་ཡིན་དུས་ད་མ་འོངས་པ་ན་ཡར་རྒྱས་འགྲོ་དང་མི་འགྲོ། མ་འོངས་པ་ན་དེ་ནས་གྲུབ་མཐའི་ཁྱད་ཆོས་དང་བླ་མའི་ཡོན་ཏན་དེ་ཚོ་འབུར་དུ་ཐོན་དང་མི་ཐོན་དེ། ད་ལྟ་ང་ཚོ་རྗེས་འཇུག་དེ་ཚོ་གི་ལག་པ་ན་ཡོད་རེད་མ་གཏོགས་གཞན་སུ་གཅིག་གི་ལག་པ་ན་ཡོད་ལ་མ་རེད། ཅི་དེ་ཡིན་དུས་ང་ཚོ་གི་དེ་ཅི་ཅི་ཕ་འདི་ཚོ་ཐམས་ཅད་རྒྱང་རིང་པོ་གི་ཆུ་སྒྲ་འདྲ་བ་ཅིག་གཏམ་རྒྱུད་འདྲ་བ་ཅིག་སྐྱེ་རྒྱུ་འདྲ་བ་ཅིག་མ་གཏོགས་དེ་ནི་ཉམས་སུ་ལེན་རྒྱུ་འདྲ་བ་ཅིག་གི་བསམ་བློ་མ་བཏང་ན་ཡིན་ན་དེ་དཔེ་མི་སྲིད་ལ་གྱོང་གུད་ཆེན་པོ་རེད། དེ་ཚོར་བ་རྣོན་པོ་ཅིག་གི་ཐོག་ནས་ང་ཚོའི་རྒྱུད་ལ་ཚུར་བསམ་བློ་བཏང་ནས། དེ་ནི་ད་གྲུབ་མཐའ་ལ་ཡོན་ཏན་ཡོད་ན་ཡོད་པ་དེ་ང་ཚོས་ཤེས་ཐུབ་དགོས་རེད་མ་གཏོགས། དེ་ནི་གྲུབ་མཐའ་ལ་ཡོན་ཏན་ཡོད་ལས་ཀྱི་སྔ་མོ་ཁེ་ཕན་ནི་ཕན་ས་རེད། ད་མ་འོངས་པ་ན་ང་ཚོས་བེད་སྤྱོད་མ་གཏོང་ན་ང་ཚོར་ཕན་ཐོགས་སྣེ་གཅིག་ཡོད་མ་རེད། བླ་མ་ལ་ཡོན་ཏན་ཡོད་ན་ཡང་སྔ་མོ་བླ་མ་དེ་ཚོར་ཡོན་ཏན་ཡོད་མི་ཚང་མ་ནི་ཡོད་ཚར་རེད། ཁོང་རྣམ་པ་དེ་ནི་སྐུ་གཤེགས་ཚར་རེད། ད་ལྟ་ང་ཚོ་གི་རྒྱུད་ལ་ཡོན་ཏན་དེ་མ་གྲུབ་ན་སྔ་མོ་ག་ཞིག་ཡོན་ཏན་ཡོད་རེད་དེ་ཤེས་ཏེ་ཟེར། སངས་རྒྱས་ཐམས་ཅད་དགྱེས་པ་དང་། ཐུགས་རྗེ་ཆེ་བ་དང་ཡང་། ཁྱད་པར་སེམས་ཅན་ཇི་སྙེད་པའི། རྒྱུ་ལས་བྱུང་བ་སེམས་དཔའ་ཆེ། ཁྱད་པར་བཀའ་དྲིན་ཐུགས་རྗེ་དང་། དྲི་མ་སོ་སོར་སྦྱོང་བའི་བདག་ནམ་མཁའ་ལས་དང་རང་སྣང་བ། ཡེ་ཤེས་ཡེ་ཤེས་རིན་པོ་ཆེ། ཡེ་ཤེས་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་དང་ལྡན་པ། འགྲོ་བ་ཐམས་ཅད་ཡེ་ཤེས་ཀྱི། སྲིད་པའི་ཆུ་བོ་ལས་སྒྲོལ་བ། མ་བྱུང་ང་ལ་རང་རྒྱལ། གསང་བ་ཆེན་པོ་ཇི་སྙེད་དེ། སོ་སོར་མཁྱེན་པ་མི་ལྡོག་ལ། དབང་པོའི་ལོག་པར་ལ་སོགས་ནས། སངས་རྒྱས་ཀུན་དང་དངོས་པོར་གྱུར། འགྲོ་བའི་མཐའ་ཡས་མི་ལྡོག་སྟེ། རབ་ཏུ་གསལ་ཞིང་བྱེད་པ་པོ། རྒྱུ་ཆོས་ཉེ་བར་རང་སངས་རྒྱས། རང་བཞིན་ཉེ་བར་གསང་བ་ཆེ། སྟོང་གསུམ་ཞི་བ་ཐུབ་པའི་སྐུ། ཐུབ་པ་ཀུན་ཀྱང་གསང་ཆེན་པ། ཞི་བ་ཆོས་སྐུ་ཀུན་དག་པ། དེ་ཡི་སྤྱོད་པ་རྣམ་པར་སྦྱོར། སྤྱོད་པ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་འཆང་གི་སྤྱོད་པ་ཉིད། རྡོ་རྗེ་ཆོས་ཀྱི་ཉེ་བར་སྦྱོར། འཁོར་བའི་ཆུ་བོ་ཀུན་སྒྲོལ་ཕྱིར། དངོས་གྲུབ་ལྷ་འདྲེ་ཀུན་དང་ལྡན། ཆོས་ལས་སྐྱེ་བ་སྲིད་པ་པོ། ཧ་ལ་ཧ་ལ་སྟོང་སྦྱོར་བ། སྤྱོད་པ་ཆེན་པོ་རྡོ་རྗེ་འཆང་། སངས་རྒྱས་སྣང་བ་རྣམ་གསལ་གྱི། སྤྱོད་པ་ཆེན་པོ་རྡོ་རྗེ་འཆང་། གསང་བ་རྡོ་རྗེ་ལས་བྱུང་བ། གསང་བ་རྡོ་རྗེ་གང་ཡིན་དེ། ཕ་རོལ་ཕྱིན་གྱི་ཚོགས་པ་ནི། ཕ་རོལ་ཕྱིན་པ་བརྒྱ་ལ་ནི། ཕ་རོལ་ཕྱིན་གྱི་ཚོགས་པ་ནི། ཕ་རོལ་ཕྱིན་པ་བརྒྱ་ཡང་། ཉོན་མོངས་ས་བརྒྱ་མངོན་དུ་བྱེད། ས་བཅུ་ལ་ནི་གནས་པ་པོ། ཤེས་བྱ་རྣམ་དག་རྡོ་རྗེ་ཅན། ཤེས་བྱ་རྣམ་དག་བྱ་བ་པོ། མངོན་པར་བརྗོད་པ་བསྟན་བཅོས་དེ། ཐུབ་པ་ཀུན་གྱི་སྤྱོད་པའི་མདོ། ཀུན་གྱི་སྟེང་ན་མ་ལུས་ཆེ། རྣམ་བཅུ་དབང་ལྡན་སྤྱོད་པ་པོ། འགོག་པ་མེད་པ་གྲུབ་ནས་ལོ། དེ་བཞིན་ཉིད་དང་རྟོགས་པའི་བློ། བདེན་པ་མཐའ་ཡས་རིམ་པ་གཉིས། ཇི་སྐད་གནས་པ་དེ་བཞིན་དུ། གཉིས་སུ་མེད་དོ་གཉིས་མེད་དེ། ཡོངས་རྫོགས་ས་ལ་རྣམ་པར་གནས། དཔག་མེད་སེང་གེའི་སྒྲ་མཐོན་ཏེ། མུ་སྟེགས་རབ་ཏུ་མི་རྒྱལ། སྙིང་པོ་ལ། རྡོ་རྗེ་སྐྱེ་བ་དེ། ཕ་རོལ་ཕྱིན་གྱི་རྣམ་པར་བཤད། མ་ཡ་ཆོས་ཀྱི་སྙིང་པོ་ཡ། སྙིང་པོ་སྙིང་པོ་ཡ་བ་ཡ། ཤེས་རབ་ཀྱི་སྙིང་པོ་དེ། སྙིང་པོ་ཆེན་པོ་བྱང་ཆུབ་སྤྱོད། བྱང་ཆུབ་ཤེས་རབ་ཆེན་པོ་དེ། སྣང་བ་ཆེན་པོ་གསལ་བ་ཆེ། རིག་པ་ཤེས་རབ་ཆེན་པོ་འབྱུང་། རང་བཞིན་ཆེན་པོ་དེ་འདྲ་བ། མི་འདྲ་ཆེན་པོ་རང་རིག་པ། སྒྱུ་འཕྲུལ་ཆེན་པོ་མི་འདྲ་ཆེ། སྦྱང་བ་ཆེན་པོ་གསུང་བ་དེ། གསུང་ཆེན་པོ་འབྱུང་བ་འབྱུང་། གསུང་ཆེན་འབྱུང་བ་བདེན་པ་པོ། གསུང་འཕྲུལ་ཆེན་པོ་སྣང་བ་ཡ། གང་ལས་ཆེན་པོ་སེམས་ཅན་དེ། ཤེས་རབ་ཆེན་པོ་ལུས་ཡོད་པ། ཕུང་པོ་ཅན་ལ་ལ་ཤེས་པ་ཡང་། མེད་པ་ཡེ་ཤེས་ཆེན་ཚོགས་ཏེ། གང་ཞིག་རང་བཞིན་དཔག་ཏུ་མེད། ཤེས་བྱེད་ཆེན་པོ་བློ་ཡང་འབྱུང་། ཤེས་རབ་ཆེན་པོ་བློ་ཅན་དེ། རིག་པ་ཆེན་པོ་ས་བརྒྱད་པ། ཆེན་པོ་ས་བོན་ཏེ། སངས་རྒྱས་ཆེན་པོ་ཆེན་པོ་སྟེ། ཐབས་རབ་ཆེན་པོ་ཤེས་རབ་པ་ཡང་བློ་མེད་པ།